ཁ་སང་ཕྱི་ཟླ་དང་པོའི་ཚེས་28་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་ལ་བོད་དོན་རྒྱབ་སྐྱོར་གྱི་ཁྲིམས་འཆར་ཞིག་གི་ཐོག་ལ་འོས་བསྡུ་གནང་ཡོད་པ་རེད། ཐོག་མར་གྲོས་ཚོགས་ཀྱི་ཕྱི་སྲིད་ལས་དོན་ཚོགས་ཆུང་གི་གཙོ་འཛིན་སྐུ་ཞབས་མའི་ཀལ་མེ་ཀོལ་གྱིས་ངོ་སྤྲོད་གསུང་བཤད་ཀྱི་ནང་ལ། The Chinese Communist Party, or CCP's, crusade against faith is the greatest threat to religious freedom in the world today. རྒྱ་ནག་དམར་ཤོག་སྲིད་གཞུང་གི་ཆོས་དད་རང་དབང་གི་ཐོག་ལ་དམ་དྲག་འདི་དག་ནི་འཛམ་གླིང་སྤྱི་ཡོངས་ཀྱི་ཆོས་དད་རང་དབང་གི་ཐོག་ལ་གནོད་སྐྱོན་གྱི་ཉེན་ཚབས་ཅན་ཞིག་རེད་ཅེས་དང་། རྒྱ་ནག་གིས་1950་ཐམ་པའི་ནང་ལ་བོད་ཀྱི་ནང་ལ་བཙན་འཛུལ་བྱས་པ་ནས་བཟུང་། བོད་བརྒྱུད་ནང་བསྟན་དེ་རྩ་མེད་བཟོ་ཐབས་ཀྱི་སྲིད་བྱུས་དེ་འགོ་འཛུགས་བྱས་ཡོད་པར་བརྟེན། དེ་རིང་གི་ཁྲིམས་འཆར་འདི་ནི་བོད་མིའི་ཆོས་དད་རང་དབང་སྲུང་སྐྱོབ་གཙོས་པའི་བོད་དོན་རྒྱབ་སྐྱོར་གྱི་ཁྲིམས་འཆར་ཞིག་ཡིན་ཞེས་གསུངས་ཡོད་པ་རེད། སྐུ་ཞབས་མའི་ཀལ་མེ་ཀོལ་གྱིས་གསུངས་དོན། This bill states that the United States will not accept the CCP's destruction of Tibetan Buddhism. ཁྲིམས་འཆར་འདི་ཡིས་རྒྱ་ནག་སྲིད་གཞུང་གིས་བོད་བརྒྱུད་ནང་བསྟན་རྩ་མེད་གཏོང་ཐབས་དེ་ལ་ཨ་མི་རི་ཀས་ངོས་ལེན་བྱ་ཐབས་མེད་པ་དང་། རྒྱ་ནག་གིས་འདེམས་སྒྲུག་བྱས་པའི་ཆོས་ཕྱོགས་ཀྱི་འགོ་ཁྲིད་རྫུན་མ་ཞིག་ལ་ང་ཚོས་ངོས་འཛིན་བྱ་ཐབས་མེད་པའི་བརྡ་འཕྲིན་ཞིག་གཏོང་གི་ཡོད། ཨ་མི་རི་ཀའི་མེ་སི་ཆུ་སེ་མངའ་སྡེའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷོ་ཝན་མཆོག་གིས་སྔ་ལོའི་ཕྱི་ཟླ་9་པའི་ནང་ལ་བོད་དོན་རྒྱབ་སྐྱོར་སྲིད་བྱུས་བསྐྱར་བཅོས་ཀྱི་ཁྲིམས་འཆར་འདི་ཐོག་མར་ངོ་སྤྲོད་གནང་ཡོད་པ་དང་། ཁ་སང་ཕྱི་ཚེས་28་ཀྱི་ཉིན་མོ་གྲོས་ཚོགས་འོག་མའི་རྒྱས་འཛོམས་ཀྱི་ཐོག་ལ། ཨ་མི་རི་ཀའི་གཞུང་གིས་ཕྱི་ལོ་2019་བོད་དོན་རྒྱབ་སྐྱོར་སྲིད་བྱུས་ཀྱི་ཁྲིམས་འཆར་འདིའི་ཐོག་ལ་འོས་བསྡུ་གནང་བའི་སྐབས་དེ་ལ། གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷོ་ཝན་མཆོག་གིས་ཁྲིམས་འཆར་ངོ་སྤྲོད་ཀྱི་གསུང་བཤད་ཀྱི་ནང་ལ་གསུངས་དོན། Our bill updates and strengthens the Tibetan Policy Act of 2002 to address the challenges facing the Tibetan people. ཁྲིམས་འཆར་འདི་ནི་བོད་མི་མང་གི་དཀའ་སྡུག་སེལ་ཐབས་སུ་ཨ་མི་རི་ཀའི་གཞུང་གིས་ཕྱི་ལོ་2002་ཀྱི་བོད་དོན་རྒྱབ་སྐྱོར་སྲིད་བྱུས་ཀྱི་ཁྲིམས་གཞི་དེ་ལ་དུས་བསྟུན་གྱི་ལེགས་བཅོས་དང་ནུས་ཤུགས་ཇེ་ཆེར་གཏོང་རྒྱུར་དམིགས་པ་ཞིག་རེད། དེ་ལས་གལ་འགངས་ཆེ་བ་དེ་ལ་ཨ་མི་རི་ཀས་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་དང་། རང་དབང་གི་དོན་དུ་འཐབ་རྩོད་བྱེད་མཁན་ཚོ་ལ་ཨ་མི་རི་ཀས་རྒྱབ་སྐྱོར་བྱེད་རྒྱུའི་བཟང་སྤྱོད་ཀྱི་འགན་འཁུར་དེ་ནན་བརྗོད་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ཇིམ་མེག་གྷོ་ཝན་མཆོག་གིས་ཨ་མི་རི་ཀས་རྒྱ་ནག་དང་མཉམ་དུ་བཟང་ཕྱོགས་ཀྱི་འབྲེལ་བ་ཞིག་རྒྱུན་འཛིན་བྱ་འདོད་ཡོད་ཀྱང་། སྲིད་གཞུང་ཚང་མས་སྤྱི་འབངས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་བྱ་རྒྱུ་དེ་གལ་ཆེར་ངོས་འཛིན་བྱེད་ཀྱི་ཡོད་ཅེས་དང་། བོད་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཇེ་སྡུག་ཏུ་སོང་ཡོད་པ་དང་། རྒྱ་ནག་གཞུང་གིས་བོད་དོན་ཐག་གཅོད་བྱེད་རྒྱུར་བོད་མིའི་དབུ་ཁྲིད་དང་མཉམ་དུ་གྲོས་མོལ་བྱེད་ཀྱི་མེད་པ་མ་ཟད། བོད་ཀྱི་ནང་ལ་རྒྱ་ནག་སྲིད་གཞུང་གིས་བོད་མིའི་ཆོས་དད་རང་དབང་གི་ཐོག་ལ་དམ་དྲག་བཙན་གནོན་དང་། བོད་མིའི་སྤྱི་ཚོགས་ཀྱི་ཐོག་ལ་གསང་བའི་ལྟ་སྲུང་གི་བཙན་དབང་དམ་དྲག་གི་གནས་སྟངས་ཇེ་སྡུག་ཏུ་སོང་ཡོད་པར་བརྟེན། ཨ་མི་རི་ཀས་བོད་མིར་རྒྱབ་སྐྱོར་གྱི་ཁྲིམས་གཞི་ཞིག་གི་དགོས་མཁོ་ཆེན་པོ་ཆགས་ཡོད་ཅེས་གསུངས་ཡོད་པ་རེད། སྐུ་ཞབས་ཇིམ་མེག་གྷོ་ཝན་མཆོག་གིས་གསུངས་དོན། Chinese officials have intervened to select Tibetan Buddhist leaders and threatened to choose the successor to the 14th Dalai Lama. རྒྱ་ནག་སྲིད་གཞུང་གིས་བོད་མི་རྣམས་ཀྱིས་རང་གི་ཆོས་ཕྱོགས་ཀྱི་འགོ་ཁྲིད་ངོས་འཛིན་དང་། ལྷག་པར་དུ་གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14་པ་ཆེན་པོའི་ཡང་སྲིད་ངོས་འཛིན་གྱི་བརྒྱུད་རིམ་འདིའི་ནང་ལ་ཐེ་གཏོགས་བྱ་ཐབས་ཀྱི་བྱ་སྤྱོད་འདི་དག་ནི། རྒྱ་ནག་སྲིད་གཞུང་གིས་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ཀྱི་རྩ་དོན་ལ་བརྩི་མེད་ཕྱོགས་འགལ་གྱི་དཔེ་མཚོན་ཞིག་རེད། དེ་རིང་ང་ཚོས་ངོ་སྤྲོད་བྱས་པའི་ཁྲིམས་འཆར་འདི་ཡིས། འབྱུང་འགྱུར་གོང་ས་ཏཱ་ལའི་བླ་མ་མཆོག་གི་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཐེ་བའི་བོད་མིའི་ཆོས་ཕྱོགས་ཀྱི་དབུ་ཁྲིད་རྒྱུན་འཛིན་དང་ངོས་འཛིན་ཞུ་ཕྱོགས་འདི་ནི་བོད་མི་མང་དང་ནང་ཆོས་རྗེས་འཛིན་གྱི་སྤྱི་ཚོགས་ཁོ་ནས་ཐག་གཅོད་བྱ་རྒྱུའི་གནད་དོན་ཞིག་ལ་ངོས་འཛིན་བྱས་པའི་ཨ་མི་རི་ཀའི་སྲིད་བྱུས་ཤིག་གཏན་འབེབས་བྱས་ཡོད་ཅེས་དང་། དེར་བརྟེན་ཨ་མི་རི་ཀའི་ཕྱི་ལོ་2002་ཀྱི་བོད་དོན་རྒྱབ་སྐྱོར་སྲིད་བྱུས་ཀྱི་ཁྲིམས་གཞི་དེ་ལ་དུས་བསྟུན་གྱི་ལེགས་བཅོས་དང་ནུས་ཤུགས་གོང་མཐོར་གཏོང་དགོས་ངེས་ཆགས་ཡོད་ཅེས་གསུངས་ཡོད་པ་རེད། དེ་ནས་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གིས་ཁྲིམས་འཆར་འདི་ལ་རྒྱབ་སྐྱོར་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུས་གནང་བ་དང་། ཁྲིམས་འཆར་འདི་ནི་ཨ་མི་རི་ཀས་བོད་མི་མང་དང་བོད་མིའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ངོ་བོ་དེ་དག་སྲུང་སྐྱོབ་བྱེད་རྒྱུར་ཨ་མི་རི་ཀའི་སྲིད་དོན་ཚོགས་པ་གཉིས་ཟུང་འབྲེལ་གྱི་རྒྱབ་སྐྱོར་ནུས་ཤུགས་ལྡན་པ་ཞིག་མཚོན་གྱི་ཡོད་ཅེས་གསུངས་ཡོད་པ་རེད། I rise in support of the Tibetan Policy Act of 2019, strong, bipartisan, and urgently needed legislation to strengthen America's commitment to the Tibetan people and their right to safeguard their distinct identity. དེར་བརྟེན་ཁ་སང་2020་ཐམ་པའི་ཕྱི་ཟླ་དང་པོའི་ཚེས་28་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་རྒྱས་འཛོམས་ཀྱིས་ཨ་མི་རི་ཀའི་གཞུང་གི་ཕྱི་ལོ་2002་ཀྱི་བོད་དོན་རྒྱབ་སྐྱོར་སྲིད་བྱུས་འདི་ལ་དུས་བསྟུན་ལེགས་བཅོས་ཀྱི་ཁྲིམས་འཆར་འདིའི་ཐོག་ལ་འོས་བསྡུ་གནང་བའི་མཐའ་མའི་མཇུག་འབྲས་སུ། གྲོས་ཚོགས་ཀྱི་འཐུས་མི་392་ཀྱི་རྒྱབ་སྐྱོར་དང་ཁ་གཏད་འཐུས་མི་22་ཀྱི་འོས་གྲངས་ཐོག་ནས་ཁྲིམས་འཆར་འདི་སྤྱི་མོས་གཏན་འབེབས་གནང་ཡོད་པ་རེད། The yeas are 392, the nays are 22. Two-thirds being in the affirmative, the rules are suspended, the bill is passed. མཐའ་དོན་དུ་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་སྐུ་ཞབས་མེ་ཐིའུ་མེ་ཁའོ་ཅི་ཡིས། Here, with support from our members, Tibetan communities across the United States, the Office of Tibet. ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་ལ་བོད་དོན་རྒྱབ་སྐྱོར་གྱི་ཁྲིམས་འཆར་འདིའི་དོན་དུ་ཞུ་འབོད་ལས་འགུལ་དེ་གཙོ་འགན་བཞེས་མཁན་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་བཅའ་བཞུགས་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དང་། དེ་བཞིན་ཨ་མི་རི་ཀའི་ནང་ལ་གནས་སྡོད་བོད་མིའི་ཚོགས་པ་ཁག་གིས་ མཐུན་འགྱུར་རོགས་རམ་ཤུགས་ཆེ་གནང་བ་འདི་ལ་ཐུགས་རྗེ་ཆེ་ཞུས་གནང་བ་དང་ཆབས་ཅིག་དེ་རིང་གི་ཁྲིམས་འཆར་འདི་ཡིས་ཨ་མི་རི་ཀའི་གཞུང་གིས་བོད་མིའི་སྲིད་དོན་དང་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་གནང་རྒྱུའི་སྲིད་བྱུས་ལ་དུས་བསྟུན་གྱི་ལེགས་བཅོས་དང་། ལྷག་པར་དུ་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་གྱི་ཐོག་ལ་ཐེ་གཏོགས་བྱེད་མཁན་རྒྱ་ནག་གི་དཔོན་རིགས་ལས་ཐོག་གི་རིགས་ལ་ཉེས་ཆད་ཀྱི་དམ་དྲག་གཏོང་རྒྱུ་ཐེ་བའི་བོད་དོན་གྱི་ཐོག་ལ་ཕྱོགས་ཡོངས་ཀྱི་རྒྱབ་སྐྱོར་མཚོན་པའི་ཁྲིམས་འཆར་གལ་ཆེན་ཞིག་རེད་ཅེས་གསུངས་ཡོད་པ་རེད།